དེ་རྐྱང་རེད། ཧྲོ་སྐྱོ་རྐྱང་རེད། དེ་མི་ཡ་མི་ཨོ་ཡན་གང་བྱུང་མང་བྱུང་བཤད་ན་ཨ་འོང་ཟིག་མ་རེད་པ། ཡིན་ནའི་མི་གཅིག་ལ་ཨོ་ཡན་བཤད་པ་ད་གང་གའི་དེ་འོང་མི་ཕིག་སྡུག་ཅག་རེད་ཤག་ལབ་ག་ཕྱིན་ན་ནི་ཨ་མེ་ཡ་དེ་ཡ་不公平རེད། དེ་ཡ་ཡག་པོ་མི་འདུག་ཨ་མེ། འདྲ་ཟེར་ཡ་ཡོད་མ་རེད། འོ་ནས་ཁོ་ར། འདྲ་ཟེར་ཡ་ཡོད་མ་རེད། ད་མཐོ་ས་ལས་དཔེ་ལས་བཤད་ཡོད་མ་རེད། དམའ་ས་ལས་མཐོང་ཆུང་བཤད་ཡོད་མ་རེད། ཉམ་ཆུང་ཚོ་ཉམ་ཆུང་སྐྱེ་ནུ། དེ་དེ་དག་རེད། ད་རླུང་དུ་རྒྱུ་གཉིས་དེ་ནི་རྒྱུ་རེད། རྒྱུ་གཉིས་མ་དོན་དག་རེད། མི་ཚོ་འཇོན་པ་ང་ཚོ་ཞེ་སྡང་ཕྲག་དོག་བྱེད་ཡ་ཡོད་མ་རེད། མི་ཚོ་འཇོན་དག་རེད། གཅིག་ནས་ཁོང་ཚོའི་འཇོན་ཐང་རེད། གཉིས་ནས་ཁོང་ཚོའི་ཚེ་སྔོན་མ་ཚོ་བསོད་ནམས་བསགས་རྒྱུ་གི་ད་ལྟའི་འབྲས་བུ་བཟང་པོ་དེ་འདྲ་ཞིག་སྨིན་གྱི་ཡོད་རེད། ང་ཚོ་མ་འཇོན་མདོག་རྒྱུ་རེད། ང་ཚོའི་སྔོན་མ་མ་འཇོན་པ་རེད། ང་ཚོའི་འཇོན་ཐང་མ་འདང་བ་རེད། ང་ཚོའི་ག་རེ་ཟ་ཚེ་སྔོན་མ་ཚོ་བསོད་ནམས་མ་བསགས་པ་རེད། ད་སྐད་བཤད་ཡ་ཡོད་མ་རེད། མི་ཕར་ཕྱོགས་ལ་རེད་མ་རེད། ཁ་ཤས་ཀྱིས་ཨ་མ་རྒན་འཇོན་ཡ་མེད་པ། མི་ཕར་ཕྱོགས་ཀྱི་འཇོན་ཐང་དེ་མི་ཕར་ཕྱོགས་ཀྱི་ལས་ཀ་ཡག་པོ་བྱེད། མི་ཕར་ཕྱོགས་གཅིག་བྱེད་རོགས། བས་ཏེ་བས་གཅིག་མ་འཇོན་ནས་འཇོན་གྱི་ཡོད་མདོག་མདོག་རེད། ཕི་སྐད་བྱེད་ཀྱི་མདོག་མདོག་རེད་ཅིག་གཏོང་བ་དེ་དེ་ལས་ཐོག་ཏུ་སོ་སོས་བྱས་ན་ད་རོགས་རེད་མ་རེད། སོ་སོ་དེ་ལས་ལྷག་ཙམ་བྱས་ན་ཨ་མི་གས་ཡང་དེ་ལས་ལྷག་ཙམ་ལྟ་དེ་དེ་ཡོང་གི་རེད། གདེང་འཇོག་ཡོང་གི་རེད། སོ་སོས་འཇོན་གི་མོ་ལ་དེ་མི་གང་བྱུང་མ་བྱུང་ལབ་བྱས་དེ་ཆོག་ག་རོགས་རེད། ང་རང་ཆ་བཞག་ནས་ད་ག་ཡིན་ད། ང་རའི་ལྟོ་ཕོག་དོན་དག་དེ་ཏིག་ཙི་ཏིག་ཙི་དེ་ཡིན་མ་གཏོགས་སུ་གཅིག་ཇི་ལྟོ་བཏང་ཐུབ་མེད། བཏང་ཐུབ་ཡ་ཡོད་མ་རེད། དངོས་གནས་ཁོ་ར། བྱེད་ཐུབ་ཡ་མ་རེད། ཁོང་ཚོའི་མི་ཚོས་ཝང་ཧོ་གཞན་དག་འཇོན་ཐང་ནི་ཞིག་ང་ཡོད་མ་རེད། ག་བ་སྟོན་ཐུབ་རེད། སོ་སོའི་མིང་ཡང་ཡག་པོ་ཅིག་འབྲི་ཐུབ་མེད། ང་རའི་དུས་དང་རྣམ་པ་ཀུན་ཏུ་མི་ཟེར་དེ་སོ་སོའི་གནས་བབ་དེ་བསམ་བློ་ཡག་པོ་ཅིག་བཏང་། སོ་སོ་གང་དངུལ་ཡོད་ནའི་འདྲ་དངུལ་མེད་ནའི་འདྲ་སོ་སོ་ཡག་པོ་ཆགས་ནའི་སྡུག་ཅག་ཆགས་ནའི་ལས། ས་ཆ་ག་པར་ཕྱིན་ནའི་ལས་ས་ཆ་སྐྱིད་པོ་སླེབས་ནའི་རེད། སྡུག་པོ་སླེབས་ནའི་རེད། སོ་སོའི་གནས་བབ། སོ་སོ་དང་པོའི་གནས་བབ་འབྱོར་བ། འོ་དེ་བརྟན་པོ་ཅིག་ཉར་རེད། དེ་ན་སྡུག་སེམས་སྙིང་ཤུགས་ནང་བླུགས་བྱས། འོ་དེ་ཞེ་སྡང་ཡོང་མ་རེད་ལ་ཕྲག་དོག་ཡོང་མ་རེད། སྡུག་བསྔལ་ཡོང་མ་རེད། ཨེ་དེ་དག་རེད། ད་ངར་གནས་བབ་དེ་འདྲས་ཅིག་རེད་ཨ། མི་ཚོ་དང་བསྡུར་ཐུབ་མ་རེད། འོ་ཨ་ཙི་ང་གནས་བབ་འདུག་སེ་དེ་འདྲས་ཅིག་རེད། ང་རའི་གནས་བབ་ལ་དཔག་པའི་ཨ་ད་ག་ཙི་ཏག་ཏག་རེད། དུག་ལོག་ཆ་བཞག་ནས་རེད་ཡ། ང་རའི་གནས་བབ་ལ་དཔག་པའི་ང་རའི་དུག་ལོག་ད་ག་ཙི་ཏག་ཏག་རེད་བསམ་གྱི་རེད། ཨ་སེམས་པ་སྐྱིད་པོ་ཅིག་འགྲོ་གི་རེད། འོ་ཡ། ཨ་མ་ཕ་ཆོས་དེ་ཞིབ་འབྲི་བྱེད་ཀྱི་བསམ་གྱི་རེད། བསམ་བློ་སོ་སོས་བསམ་བཏང་གི་རེད། ཨ་མ་ཕ་ཆོས་མི་དེ་ཨ་མ་ཆ་རྐྱེན་ཡག་པོ་དེ་རེད། སོ་སོ་འཇོན་ཐང་ད་ག་རབ་འདུག་ད་ང་རའི་གནས་བབ་ལ་དཔག་པའི་ང་རའི་དེ་དྲི་བོ་ར་ཏིག་ཏིག་བྱེད་ཐུབ་ཀྱི་ཡོད། སྒོར་མོ་100་200་ཙམ་རག་གི། འོ་ཏག་ཏག་རེད་ཨ་བསམ་ད། འོ་ད་སྐྱིད་ཤང་ཆགས་ད། བསམ་འགྲམ་དུ་བཏང་མ་རེད་དམ། འོ་འདུག་སེ་རེད། གནས་བབ་ས་བརྗེད་རྒྱུ་མི་འདུག་གནས་བབ་བརྗེད་ར་དེ་དཔེ། གནས་བབ་བརྗེད་ར་དེ་དཔེ་གསར་རེད། དེ་གནས་བབ་ས་དེ་གཏམ་འདོད་ས་དེ་རེད་པ། གཏམ་འདོད་བོང་གུ་ཞོན་རྐང་མཐིལ་ས་ལ་དྲུད། མི་ཚོ་ཞོན་དགོས་བསམ་སོ་སོས་བོང་གུ་ཞོན། བོང་གུ་གཟུགས་པོ་ཆུང་དྲགས་ཨ་ནི་རྐང་མཐིལ་ས་ལ་དྲུད་རེད། དག་རེད། དེ་དཔེ་གསར་རེད། དེ་མི་ཚོ་ཕྱག་ལས་རྒྱག་རེད། ལྟོས་ཏེ། དེ་ལས་སོ་སོའི་གནས་བབ་དེ་ཟུམ་བྱས་སྡོད་ད། སོ་སོའི་བསམ་པ་དེ་ཁ་ནང་སོ་དཀྲིག་སྐྱོ་ནས་ཞིག་གྲལ་འགྲིག་པོ་ད་ཡོང་གི་མ་རེད་དེ། མཚམས་མཚམས་ཨོ་ཙི་ཨོ་ཙི་ཡོང་གི། ཨོ་ཙི་ཨོ་ཙི་སོ་སོ་བེད་སྤྱོད་བཏང་ཡ་སྤུ་གུ་ལ་བཏང་ཡ་ཡོད་པ། ཨོ་དེ་མི་ག་རེ་དེ་པ་ཅིག་ཁོ་འདྲ་བྱེད་ཡ་ཡོད་པ། ཨོ་ཙི་ཨོ་ཙི་འདུག་他说保持，保持，他说保持你不要保持啊啥。好的哥，我保持བྱས་པ་ང་ཞི་ལི་མེད། འོ་འདུག་སེ་རེད་ད། འོ་འདུག་སེ་རེད། མི་ཟ་འདུག་ཅེས་བསྡད་ད། 欢迎西藏小子哥。མི་ཟ་འདུག་ཅེས་བསྡད་ད་དེ་སྐྱིད་ཤང་རེད། དེ་ལས་ལྷག་ཙམ་སྐྱིད་པོ་ཡོད་མ་རེད། ཟ་འདྲེ་མེད་གར་སོ་ཡོད། 他说保持保持ཟེར་བ་མི་ཡི་གེ་ཞིབ་ཅིག་རྒྱབ་ཡོང་གི་མེད། 现在 ཁྱེད་报仇 སྤྲད་མཁན་མེད་ན་པད་མ་སྒྲོལ་མ་ང་གཉིས་不打也可以，你跟别人打吧。དཀོན་མཆོག་མི་སེམས་ཨང་ཏའོ་ལི་ལས་ཧྲོ་རྒྱུ་དག་མེད་པའི་དེ་འདྲ་བྱེད་དོ་མེད། ཁྱེད་རང་ང་དེ་འདྲ་ས་ཁ་ར་སྡོད་དང་ཁ་ར་སྡོད་དང་། ཁྱེད་རང་ང་ཕི་གའི་གྲ་ཕིན་བྱས་པ་རེད་ས། ཁྱེད་རང་ཁ་སང་ང་ཤུག་ཤུག་སྐོར་བྱས་བྱས་ང་རྒྱལ་ཁོ་ར་ལང་ལིང་ང་ནས་ངའི་སྐྲ་དེ་ཕག་སོ། ཁྱེད་ཉི་མ་ཡིན་པ་ཆ་བཞག་ན་ང་ཁྱེད་རའི་མགོ་སྐྲ་དེ་ལེན་མཁན་ཡིན་ས། ངས་འོ་རེད་ན་ང་མེད་ལོ་དེ་ག་ཕྱིན་སོ་སྐྲ་དེ་རྒྱབ་མི་མེད། ཁྱེད་ཕ་ད་ད་ག་རེད་ལབ། ཡའོ་ཡའོ་ས། རང་ཧོ། ཁ་སང་ང་ད་ད་ཤུག་ཤུག་བྱས་ང་ཤུག་ཤུག་བྱས་བྱས་ང་གཉིས་རྒྱག་རེས་ཞེ་པོ་ཅིག་ཤོར་བྱུང་། ང་ཤ་པོ་བྱས་གྲུང་པོ་བྱས་ཕི་གེ་དེ་རྒྱབ་པ་རེད། ང་གཉིས་རྒྱབ་ནི་ངའི་སྐྲ་བབས་རེད། ད་ང་གཉིས་གྲ་ཕིན་བྱས་པ་རེད་བྱས་པ་རེད། ཁྱེད་རའི་སྐྲ་དེ་བབས་དུས་སེམས་ནང་སྐྱིད་མི་འདུག་ག་ད་ངའི་སྐྲ་བབས་དུས་ང་ཡང་སེམས་ནང་སྐྱིད་མི་འདུག་ང་ཡང་报仇བྱས་ཙང་། མི་གཅིག་ཧུའེ་ཟེར་མཁན་དེ་སུ་ཡིན་ནའི་སྤྲད་འོ་རེད། ཕི་གེ་རྒྱག་མཁན་ཟེར་མཁན་དེ་ཕར་ཚུར་སྤྲད་འོ་རེད། ཁྱེད་ར་ལས་ཐུབ་ཀྱི་རེད། ང་ལས་ཐུབ་ཀྱི་རེད། ཡིན་ནའི་གཅིག་ཧུའེ་ཟེར་མཁན་དེ་ཁྱེད་ར་ལས་སྤྲད་པ་རེད། ང་ལས་སྤྲད་འོ་རེད། ཕར་ཚུར་ཁང་ཐུག་ཡོད་མ་རེད། འོ་འདུག་ཟེར་མཁན་ཡིན། 可以，真正ངས་机会，ང་རང་གིས་机会སྤྲད་བྱུང་རེད། རང་གིས་ངའི་མིག་དཔེ་ཡ་གཅིག་ཅིག་ལབ་རེད་བ། ངས་ད་གིན་རང་ལབ་བྱུང་ཨ། རང་གིས། ཨོ་ཡ་རང་ང་机会སྤྲད་འོས་ས། 我可以，可以说ངས可以ལབ་ཡིན། ལབ་ཚར་ད་རང་གིས་ང་惩罚ག་རེ་བཏིང་པ་རེད་ཟེར་ན་མིག་དཔེ་ཡ་གཅིག་ཅིག་ས། རང་གིས་མིག་དཔེ་ཡ་གཅིག་ཅིག་ལབ་ཚར་ད་རང་ཞུགས་དེ་ཨོ་ཡ་惩罚ང་དང་ཆ་བཏིང་ཆོག་མ་ཡོང་ས། 我可以答应呀。དེ་我没有定呀。我要惩罚你རང་མིག་པོ་གཉིས་ལོབ་ཡིན། རང་གིས་ངའི་མིག་པོ་གཅིག་ལོབ་རེད། འདི་不是不一样呀，那个惩罚。 不一样ཡིན་ན་མིག་པོ་གཉིས་དང་གཅིག་བྱས་ན་ག་གི་མང་བ་རེད། མིག་པོ་གཅིག་ཡིན་ན་གཅིག་ཆ་རྒྱབ། ངའི་惩罚的 འོ་ཡ་མིག་པོ་གཅིག་ཡིན་ན་གཅིག་ཆ་རེད། གཉིས་ཡིན་ན་གཉིས་ཆ་བྱས། འོ་ཡ་མིག་པོ་རེ་རེ་རྒྱབ་ཐུབ་རེད་པ། 公平公正ཨོ་ཐུ་གཅིག་བཟོས། དེ་ཆ་ཧ་གོ་གི་རེད། གཉིས་ཆའི་བར་ན་ཨོ་ཐུ་བཟོས་མེད་ཧ་གོ་མ་རེད་པ། དེ་སྤུ་ནག་སོག་སོག་འདུག་ག་དེ་བར་ན་ཨོ་ཐུ་བཤད་གི་རེད་པ། དེ་མི་གཅིག་ཡོད་དང་གཅིག་མེད་བྱས་ན་ཁྱེད་རེ་ལྟོས་དང་དོ་ཧ་གོ་གི་རེད་པ། མ་རེད། ང་惩罚མི་རྒྱག་མེད། ངའི་惩罚རང་རང་ཤོག་སོང་རང་སོ་དེ་ཡོད་དེ་ཀོ་ད། རང་གི་མིག་དཔེ་གཅིག་བྱས། ངའི་མིག་དཔེ་གཅིག་བྱས། ངས་རང་སོ་གཅིག་བྱས། ཁྱེད་རང་སྣ་ཁུག་དེ་ཀོ་མེད་སྤང་ཕྲུག་འོ་ད། རེད། འོན་ཁྱེད་རང་ཨམ་ཅོག་མ་རེད། སོ་ག་འདྲས་ཀོག་རེད། ཁྱེད་རང་ང་ཤོད་ད། ཁྱེད་རང་ང་སོ་གོ་དང་ཅིག་ལབ་ད་མེད། སོ་ད་སོ་ག་ཀོག་རེད། རང་གི་ཐབས་ཤེས་བཏང་ད་རེད། འདུག་ག་མོ་རའི་མིག་པོ་གཅིག་ཕར་བྱས་ཙང་ངའི་སོ་གཅིག་མར་ཀོག་ཟེར་གི་སྨྱོན་པ་རེད་པས་ཁྱེད་རང་། ཙི་མེད། ང་སྨྱོན་པ་མེད་ད། རང་སྨྱོན་པ་བཟོ་ཞིག་འདུག་ག་ཡི་ཁྱེད་རང་ང་སོ་ཀོག་ཟེར་ག་འདི་ངའི་མིག་པོ་བག་མེད། ཁྱེད་རང་སྣ་ཁུག་འདི་ཀོག་ད་འགྲིག་རེད་པས། འོ་རེད། ད་ནི་སང་ཅུན་ལེང་ཧྲ་རྒྱབ་ཅིག་ངས་རང་ཁྲུན་ཏེ་དེ་སོང་རང་གི་དེ་སོ་གཅིག་དང་དེ་སོ་གཅིག་སོ་གཉིས་ཀོག་ཨ། འོ་ངས་སོ་གཉིས་ཀོག་ཁྱེད་རང་སྣ་ཁུག་པའི་བག་ཤ་དང་སྐྱིད་ནས། རེད་པ། ཆོ་མེད་ཀྱི་སྐད་ཆ་འདུག་བྱེད་དོ། ཆོ་མེད་ཀྱི་སྐད་ཆ་མ་ད། དེ་ཚོ་དངོས་གནས་རང་དོན་ནས་ཚོ་ཁྱེད་རང་ང་སོ་གཉིས་ཀོག་ས་སྣ་ཁུག་ཕྱེད་ཀ་ཅིག་ཀོག་བྱེད་ད་དེ་ག་རེ་ནོར་རེད་ངས། ད་ངས་རང་ལབ་དགོས་དྲན་དྲན། 我跟你说 འོ་ཡ། 惩罚 ཆ་ཏིང་ཆོག་མ་ཡོང་བའི་ལབ་ཡ་ཡོད་མ་རེད། འོ་ཡ། ཕ་གིའི་རྒྱབ་རེད། 公平公正 རེད་ཡ། རང་གི་མིག་པོ་ཡ་གཅིག་ས་ངའི་མིག་པོ་ཡ་གཅིག་རང་གཉིས་ཁྱེད་ས་མིག་པོ་ཡ་གཅིག་ཡ་གཅིག་ཁྱེད་གཉིས་མ་ཡི་惩罚 ཆ་ཆ་རྐྱང་རེད། ཁྱེད་ས་ཡ་ཆ་ཆ་རྐྱང་རེད། 惩罚 ངས་ཀྱི་དག་སེ་ཆ་ཏིང་མོ་གོ་སེ་གི་བྱེད་ཆ་ཆ་རྐྱང་ཏིང་དུ་རེད་པ། ཁྱེད་རང་སྣ་ཁུག་དང་སོ་ག་ནས་མེད་ནས་མིག་པོ་གཅིག་མ་ང་གཉིས་ཨུ་ཏོ་བཏང་ཡ་ཕ། དེ་ངའི་མིག་བྱེད་མ་རེད་ད། འོ་འདུག་སེ་རེད། ཁྱེད་རང་གིས་ང་ཁྲུན་ཏེ་སྤྲད་བྱས་སྐྲ་བབས་རེད། ངས་ཀྱང་ཁྱེད་རང་ཁྲུན་ཏེ་སྤྲད་བྱས་སྐྲ་བབས་རེད། ཁྲུན་ཏེ་བ་དེ་ང་གཉིས་ཕ་གིར་མ་རྒྱག་གོང་ནས་ཕར་ཚུར་བཤད་དགོས་རེད། འོ་དེ་དེ་རེད་འོ། གལ་སྲིད་ང་ཐེངས་མ་གསུམ་ཐོབ་སོང་ན། ཁྱེད་ཉོན་ཨ། ཁྱེད་རང་གི་མདུན་ལ་ཕེའུ་ 300 ལས་མི་འདུག་ཟེར་ཏེ་ང་གཉིས་གནས་ཚུལ་འདི་དང་དང་ཐོག་ནས་སྐད་ཆ་བཤད་ ཕེའུ་ 1000 ཡར་བརྒལ་ཐུབ་རེད་པ། འོ་རེད། ཕེའུ་ 1000 ཡར་བརྒལ་སོང་ན་惩罚ཡོད་བྱས། 1000 ཡར་བརྒལ་སོང་ན་惩罚 བྱས། 300 བྱས་སོང་ན་གཅིག་ཧུ་གཅིག་སྤྲད་བྱས། ད་དེ་ཡག་པོ་བྱས་མ་བྱས་ན་ཁ་སང་གཏུགས་བྱས་རྒྱག་རེ་ལས་ཤོག་འོ་རེད། དེ་ཡག་པོ་བྱས་མ་ལབ་ན་ཡང་གཞུག་དེ་དེའི་དོན་དག་རྙོག་དྲ་ཞིག་འདུག་ཕེའུ་ 300 ཁ་སང་ང་ 300 ལས་མི་འདུག་དེ་ཡི་ཅུ་དེ་ཁྱེད་རས་གཏུགས་མ་པ་དང་ཐོག་ནས་བཤད་མ་བཅུག་惩罚 བརྩིས་ས་ང་རས་ཀྱིས་བརྩིས། ད་ད་རེས་ཡིན་པ་ཆ་བཞག་ཕེའུ་ 1000 ཡར་བརྒལ་སོང་ན་惩罚 ཡིན་མེད་ཟེར་ས་མེད། ང་གཉིས་པ་པ་ཧྲི་ཧྲི་ཙོ་ད་ད་ག་རེད། འདུག་ལོག་མ་རེད། ང་རང་གཉིས་惩罚 ཡང་ཆུང་ཆུང་མ་རེད། 我跟你说 5000以上。ཕེའུ་ 5000以上我们两个直接做惩罚。 可以。 འོ་ཡ། ཧ། ཕེའུ་ 5000 མེད་བྱས་ཕེའུ་ 5000 ཁར་འཛེག་མ་ཐུབ། སྐོར་གཅིག་ཕེའུ་ 5000 ཁར་འཛེག་མ་ཐུབ་ཡིན་ན་འོ་ཡ་ཁྱེད་རང་ཕེའུ་ཁྲི་ག་ཚོད་ཡོད་ནའི་ལས་དེ་གཅིག་ཧུ་སྟེར་ཡིན་ད། ང་ལས་ཕེའུ་ཁྲི་ག་ཚོད་ཡོད་ནའི་ཁྱེད་རང་ 5000 མེད་སོང་ངས་རང་གཅིག་ཧུ་སྟེར་རེད། 可以。 རང་ལས་ཕེའུ་ཁྲི་འཛེག་ང་ 5000 མེད་སོང་རང་གིས་ང་གཅིག་ཧུ་སྟེར་འོ་ད། དེ་ཡིན་པ་དེ་སི་སྐོར་པ་ཨ་བ་བསམ་པ་དེ་བེ་ཆ་ཚང་མཉམ་པོ་རེད་པས། མཉམ་པོ་རེད་ད། ག་གི་ཡིན་ནའི་ལས་ཆར་ད། 可以。འོ་ཡ། འོ་འདུག་སེ་རྒྱབ་ 公平公正。 འོ་ཡ་ཁོ་ཚོ་དེང་སང་ཨང་ཀི་དྲུག་པ་ག་མ་མ་ 加嘛绿色直播 རེ་རེ་རྒྱབ་རོགས། 加嘛帮真真点点赞。 绿色直播无名直播。 ཁོ་ཚོ་ང་ཨང་ཀི་དྲུག་པ་དེ་རེ་རེ་རྒྱབ་རོགས། ད་སྐད་ཆ་དེ་ཚོ་གསལ་བྱས་མ་ཤེས་ཡང་ཡང་ད་ཕ་གིར་རྒྱབ་ཚར་བྱས་རྒྱག་རེས་ཞེ་པོ་ཅིག་ཞུ་གི་དེ་ཆོ་འཁོར་མི་འདུག་ཁོ་ཚོ་ང་点赞 རེ་རེ་རྒྱབ་རོགས་བྱེད་ད། ཀུ་ཅི་ཀུ་ཅི་ངས་ལྟ་བྱས་རྩ་ཡི་རེད་ཤག་ཨང་ཀི་དྲུག་པ་དེ་རེ་རེ་རྒྱབ་རོགས་བྱེད་ད། ཁོ་ཚོ་绿色 榜是 རྒྱབ་ཤིང་མེད། ཁྱེད་ཚོ་ནང་བཞིན་网红 ཆེན་མེན་ཙ་ཆེབ་ཙ། དོག་གྱོང་རེད་མེད། 网红 ལང་ཡ་ཆ་རེད། ཁྱེད་网红 ཆེན་མ་ཆ་དོག་གྱོང་ཅི་མེད་ཟ་རོ་མོ། ཨ་སོ་རེད་མོ། 现在加成家人们，现在加成能不能帮忙一下家人们？现在加成，现在加成家人们，1376哥你好，现在加成家人们，现在上一个变成两个，工作票就上的票你，一下工作票就上的票你，能不能帮忙一下家人们？现在能不能帮忙一下？现在能不能帮忙一下？我们家点赞ཨང་ཀི་དྲུག་པ་ག་མ་མ་རྒྱབ་ད། ཁོང་ཚོ་现在有没有大哥大姐能不能帮忙一下？求你们了。祝全世界哥你好，欢迎我1376哥，谢谢哥。来，家人们，能不能帮忙一下？先能不能上个墨镜？家人们，先能不能上一个墨镜？家人们，先能不能上一个墨镜？家人们，先能不能上一个墨镜？ ཁ་བཙུམ་དང་མེད་དམ་ཉམས་མོ་དེ་མོར་ཞེ་པོ་ཅིག་འདུག་ག་མེད། ཝང་ལོ་ག་ཏག་གྲུབ་པ་ཉམས་དེ་ཞེ་པོ་ཅིག་སྟོན་མ་ཤ་ཕུད་མེད། ཟབ་ཏོ་མེད། ངས་ཁྱེད་ད་རེས་ཁྱེད་རའི་མིག་གུ་བ་མ་སོ་བ་རམ་བུ་ཤི་མེད་སྤང་ཕྲུག་ད་རྒྱབ་ད་མེད་སྤང་གུ་གར་བྱས་སོ། མོ་མེད་ཀུན་སྤྱོད་རྒྱབ་ལབ་འདུག་ག་མེད། ཝང་ལོ་སྤང་གུ་ན་ངས་ཀུན་སྤྱོད་ཤེས་གི་མེད། ཏུས་རྒྱབ་ཏུས་མ་རྒྱབ་ཕུད་མེད། ཁྱེད་ལའོ་ད་ཁྲབ་ཡས་གར་ཏོ། མི་ཤེས་དུ་སྤྲུལ་ད་མེད། རྣམ་རྟོག་ལུང་གི་མོ་རྒྱབ་ཅིག་བྱས་འདུག་ག་མོ་ར་མི། ད་མ་སོ་མེད། 1376哥གི་རྩ་ད་ཡི་ཤ་མེད། རྣམ་རྟོག་ལུང་གི། 感谢我大姐 ཡ་ཆུ་བྱས་བྱས་ད་རྒྱབ་ད། རྒྱའུ་རྒྱ་ཡ་འདུག་ག་ཁྱེད་སི་དེ་མ་མེད། རྒྱབ་ཅིག་རྒྱབ་ཡ་བྱུང་སོང་ག་ད་རྒྱབ་ཅིག་1376 ལས་མེད། ཀོ་ལག་པས་བཏུམ་བཞག་རྒྱོ་དེ་ཚོ་ཧ་གོ་སོང་ག་ཟབ་ཏོ་མོ་དམ་ཉམས་མོ་ཞེ་པོ་བྱས་འདུག་མོ་ར་ཞེ་པོ་ཅིག་ཡིན་རྒྱོ་སོང་ཕུད་མེད། བང་པི་རུས་དེ་རྒྱོ་ཁ་ཁྱི་རྒྱོ། ཁྱེད་རང་། མི་ཚོ་ཁོ་ར་བོམ་པི་ཟ་རག་མ་རེད་ཁྱོད་ར། 来家人们，我们家能不能帮忙一下，哥姐们？我们家能不能帮忙一下，家人们？六个人的小心心，家人们，欢迎我1376哥。六个人的小心心，工作，མི་དྲུག་གི་小心心རེ་དེ་དང་ཁོང་ཚོ། མི་དྲུག་གི་小心心རེ་དེ་དང་ཁོང་ཚོ། མི་དྲུག་གི་小心心རེ་དེ་དང་། ཅོ་ཅོ་ཨ་ཅག་ཁོ་ན་ཚོ་点赞个主播看吗？感谢我哥的热气球。来，家人们，一人一个小心心，工作，一人一个小心心，哥姐们，一人一个小心心。མི་རེ་རེ་小心心རེ་དེ་དང་ཁོང་ཚོ་加成སྐོར་རོགས་བྱེད་དང་། མི་རེ་རེ་小心心མི་གསུམ་ཁོང་ཚོ། མི་མ་འདྲ་གསུམ་ཁོང་ཚོ། 粉丝ཁོ་ན་ཚོ་点赞རྒྱབ། ཁོ་ན་ཚོ་点赞ཁོ་ན་ཚོ་སྐོར་དང་པོ་ཐོབ་སོང་ན་有希望，家人们，求你们了。 三倍རེད་ཤག་ཨ། 三倍རེད་ཤག་ཁོང་ཚོ། 你没有，你没有ག་རེ། 你没有ག་རེ་ཟ། 你没有。啊，这不能说，那样不能说嘛。哎呀，དེ་འདྲ་མ་ལབ་ད། ཕི་གེ་མ་རྒྱབ་གོང་ནས་གཟུངས་གཞུག་ཤོར་ཡ་སོ་ར་སྐད་ཆ་དེ་འདྲ་ཟ། 感谢老大，ཐུགས་རྗེ་གནང་ལགས་ད། ཁོང་ཚོ་གང་ག་མཉམ་དུ་རོགས་པ་བྱེད་ད། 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 ག་ཅི་ནས་ལ་ཁོང་ཚོ། 谢谢我老大。 ཁོང་ཚོ། ཁོང་ཚོ་རྒྱབ་ལོག་ཡོད་རྒྱུ། 估计老大，估计估计，他这最后收一把，他们抖音号去给那修个人老大，估计估计估计老大，估计老大，谢谢我老大，再次上来的抖音哦。老大，估计估计估计，他最后的守住期的，我才不签的，老大，估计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 ，估计老大，求求你了，求求你了，估计估计，དེ་ཐོབ་ན་ང་དེ་ང་མི་བུ་དེ་ཕ་མ་པ་老大呀，就偷钱了，ངའི་老大。 阿木，谢谢我老大，真的，དེ་ཐོབ་ན་ང་མི་བུ་ཕ་མ་པ་真的。谢谢我老大，阿木ངའི་老大呀，就ང་ཐོབ་སོང་老大。阿木ངའི大哥，真的谢谢我老大。 阿木ངའི老大呀，就老大呀，就老大呀，就老大，ངའི大哥呀，就老大，拖欠了老大。